ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་འཚམས་འདྲི་ཞུ་གི་ཡོད། ཨ་ནི་དེ་རིང་ཤ་དང་བདེ་ཆེན་ང་གཉིས་ཀྱི་བརྙན་ཞིག་བཟོ་དགོས་དྲན་སོང་། རྣམ་པ་ཚོ་ལ། ལོ་གཅིག་འགྲོ་གི་ཡོད་ད། ཡ་ད་ང་གཉིས་བརྙན་འགོ་ཚུགས་ནས་ལོ་གཅིག་ཟིན་འགྲོ་གི་འདུག་ཨ་ནི་ཁ་སང་ཉེ་ཆར་ཡོང་ཕར་ཚུར་སློབ་གྲྭ་དང་ལས་ཀ་གི་བྲེལ་བ་བྱས་ནས་རྒྱུན་རིང་པོ་ཞིག་བརྙན་བཟོ་ཐུབ་ང་ཆམ་པ་ན་ན་ཚ་འགྲོ། ད་དེ་རིང་དུས་ཚོད་ཡག་པོ་བྱུང་སོང་། ཡ་དེ་རིང་ང་གཉིས་བརྙན་ཅིག་བཟོ་དགོས་དྲན་སོང་། དེ་རིང་དེ་དམིགས་བསལ་གི་ད་གསར་འགྱུར་ཟེར་མཁན་མ་རེད་དེ། ཡིན་ནའི་ད་ཅི། མི་ཁ་ཤས་ཀྱི་ལྟ་བ་ནི་མི་སྣ་གལ་ཆེན་པོ་འདྲ་བོ་སེམས་ཤུགས་འཕར་ཡ་འདྲ་བོ་དང་གང་ཅིའི་ཐད་ནས་དེ་འདྲའི་ཅིག་ཡག་པོ་ཡིན་འདུག་དྲན། དེ་འདྲ་ཞིག་བཟོ་ཡིན་པ་ད་དེ་མ་རེད། སྐོར་བཟོ་ཡ་དེ། ད་ང་ཚོ་འགྲེལ་བཤད་རྒྱག་རོགས། མི་སྣ་དེ་མི་གཅིག་རེད། ཡིན་ནའི་གསར་འགྱུར་ནང་ཞེ་དྲག་ད་ག་འདྲས་ལབ་ད་ཁྲིམས་མ་སོང་ལབ་རེད། ཞེའུ་མང་པོ་ཁྱབ་མ་སོང་། ཡིན་ནའི་གནད་འགག་མང་པོ་འདུག་བ། རེད་རེད། ད་དང་པོ་མི་དེ་སུ་བྱས། ད་ཁོང་ཚོ་སྒུག་བསྡད་ཡོད་ད་ད་ལ། མི་དེའི་མིང་ལ་ད་ངས་ང་ཚོ་ཡག་པོ་ལབ་ཐུབ་ན་མ་གཏོགས། ཁོ་ཨུ་རུ་སུ་མི་གཅིག་རེད་ཤག་ཁོ་རང་མིང་ལ་ཨེ་ལེག་སི་ནལ་ཝ་ནི་ཟེར། ཨེ་ལེག་སི་ནལ་ཝ་ནི། ཨོ་ཁེ། ར་ཤི་ཡ་གི་མི་དེ། ད་ལྟ་ཕུ་ཊིན་ལ་ཁ་གཏད་གཅོག་བསྡད་མཁན་དེ་རེད་བ། ཁ་གཏད་གཅོག་མཁན་ཡོད་ན་མེད་ན་གཅིག་རེད་ད། ལགས་སོ། ད་ཉེ་ཆར་གྲོངས་རེད་བ། ད་གྲོངས་རེད་ལབ་ནས་ད། གྲོངས་ཡིན་བསད་ཡིན་ང་ཚོ་ཧ་གོ་མ་རེད་བ། རེད་རེད། ད་འོ་དེ་སྐོར་ལ་ནི་ཁྱོད་རང་དེ། ཁོ་རང་ད་ཁ་གཏད་ཁྱོད་རང་ལབ་རྒྱུ་འགྲོ་རེད། ག་འདྲས་ལབ་ད། ཨིན་ཇི་ཚིག་ནང་དེ་opposition leader ལབ་དོ། རེད་རེད་ད། ད་ཁ་གཏད་པུ་ཊིན་གྱི་ཁ་གཏད་ཡོད་ན་མེད་ན་གཅིག་རེད་བ། རེད་རེད་དེ་རེད། ད་ཁོ་རང་གང་ལ་ཁྱོད་རང་གི་ཟེར་བ་ནང་བཞིན་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་ལ་ཁ་གཏད་གཅོག་མཁན་ཡོད་ན་མེད་ན་གཅིག་དེ་རེད་ནོ། ཨེ་ལེག་སི་ནལ་ཝ་ནི་ཟེར། ཨ་ནི་ཁོ་རང་འདྲ་བོ་ཡིན་ན། རྩ་བའི་གི་ཅིག་སློབ་སྦྱོང་བཟོ་ས་དེ་ཚོ་ར་ཤི་ཡ་ཡིན་པ་བྱས། སློབ་སྦྱོང་བཟོ་ཡ་དེ་ཚོ་ཁྲིམས་ཀྱི་སློབ་སྦྱོང་དང་དཔལ་འབྱོར་གྱི་སློབ་སྦྱོང་འདྲ་བོ་ཡིན་བཟོ། ཨ་ནི་ད་ལྟ་ཕར་ཚུར་ཚོང་རྒྱག་ཡ་གི་ཐོག་ནས་ལས་ཀ་འདྲ་བོ་དེ་འདྲས་བྱས་ཏེ་འདུག་སྔོན་མ་དུ་བ་ལ་ཡིན་ན། ཨ་ནི་དེ་བཞིན་དུ་བ་ད་ཁོ་རང་2011 12 13དུ་བ་ནས་འགོ་བཙུགས། ཨ་ནི་ཅིག་ཆབ་སྲིད་ཀྱི་ནང་འཛུལ་ཡ་འདྲ་བོ་ཅིག་ཆབ་སྲིད་ཀྱི་ནང་འཛུལ་ཟེར་བ་ཡིན་ན་ཁོ་རང་འདྲ་བོ་གི་ད་ཁོ་རང་གི་ད་ལྟ་སྔོན་མ་ལ་2015ལོ་དུ་བ་Times Magazine ནང་ལ་ཅིག་ག་རེ་ལབ་ཤག་ཟེར་ན། ཁོ་ཆབ་སྲིད་ལ་སླེབས་ཡ་དེ་ཆབ་སྲིད་ལ་དགའ་དྲགས་ནས་ཆབ་སྲིད་ལ་དབྱིངས་ཕར་ནས་མེད། ཡིན་ནའི་ལས་ང་ཚོ་འདྲ་བོ་མི་མང་དཀྱུས་མ་དེ་ཚོ་ཨ་ནི་ར་ཤི་ཡ་གི་སྲིད་འཛིན་ད་ལྟ་ཕུ་ཊིན་གི་ལས་ཀ་བྱེད་སྟངས་ལྟར་ང་ཚོ་འདྲ་བོ་མི་མང་དེ་ཚོ་ཞེ་པོ་ཉམས་བསྡད་ཀྱི་འདུག་ལུང་པ་འདི་ཁ་ཕྱོགས་ནོར་འཁྲུལ་ཞིག་འགྲོ་གི་འདུག་དེའི་ཁ་ཕྱོགས་དེ་འགྱུར་བ་གཏོང་ཡ་ཆེད་དུ་ང་ཆབ་སྲིད་ནང་བཟོ་གི་ཡིན་ཟེར་ལ། ཁོ་རང་ད་2013དུ་བ་ནས་འགོ་བཙུགས་ཡོད་ལ། ཨ་ནི་དེ་འདྲའི་མང་པོ་བཟོ་འདུག་དེ་འདྲའི་འདྲ་བོ་ཅིག་བཟོ་ལ། ད་ཁོ་རང་ཆབ་སྲིད་ནང་གི་འཛུལ་དགོས་ཡ་གི་དམིགས་ཡུལ་ཟེར་གི་ན་དེ་འདྲའི་འདྲ་བོ་ཅིག་རེད་འདུག་བསམ་བསམ་ཡིན་འདུག་ད་ང་ཚོ་ཚང་མ་ཧ་གོ་གི་རེད། ཨུ་རུ་སུ་གི་ཆབ་སྲིད་ཀྱི་འགྲོ་སྟངས་འགྲོ་ལུགས་ལབ་ནའི་རེད། ད་དེ་དམངས་གཙོ་གི་འགྲོ་སྟངས་མ་རེད་བ། ད་པུ་ཊིན་འདྲ་བོ་བྱས་ན་ད་པུ་ཊིན་སྐོར་ལ་ཡང་ཁྲིམས་ལོགས་ཀ་བཟོས་ན་མ་གཏོགས་ཁོ་རང་ད་ལྟ་ཨུ་རུ་སུ་གི་ད་སྲིད་འཛིན་ཡིན་ན་རེད། སྲིད་བློན་ཡིན་ན་རེད། ད་མིང་འདྲ་མི་འདྲ་བྱས་ནས་ད་ལོ་30ལྷག་ད་དབང་ཟིན་བསྡད་རེད་བ། རེད། ད་ཁ་གཏད་གཅོག་མཁན་ཅིག་ཡིན་ན། བློ་ཁོག་ཆེན་པོ་དགོས་རེད་བ་ད། ད་ཁོ་འདྲ་ཡིན་ན་བློ་ཁོག་ཡོད་ཆེན་པོ་འདུག་ཡ། ཐེངས་མ་གཉིས་ད་དུག་ད་དུག་ག་འདྲས་ལབ་ད་པོའི་ཛན་བྱེད་འདུག་ད། རེད། དུག་གིས་བསད་རོགས་བྱེད་འདུག་ད། ཨ་ནི་ཉེ་ཆར་རང་ཁོ་རང་ག་ལབ་དགོས་རེད། བཙོན་ཁང་ནང་ལོགས་ལ་ད་གྲོངས་རེད་ལབ་དགོས་རེད་བ། རེད། སྤྱི་ཟླ་2པའི་ཏ་རིག་ག་ཚོད་ད་ཚེས་19རེད་ཤག་བཙོན་ཁང་ནང་བཞག་ཨ་ནི་ད་ག་ལབ་དགོས་རེད། གོ་ཡ་ལ་གཞུང་འབྲེལ་གྱི་གོ་ཡ་ལ་ཁོ་སྙིང་གི་ན་ཚ་མེད་ན་ད་ཧོབ་ཏེ་མེད་གྲོངས་རེད། ད་ཡང་དོགས་པ་ལ་ཁོ་བསད་ཡིན་སྲིད་ཀྱི་རེད། ཡིན་ནའི་ཁ་ཤས་ཁ་ལས་ད་དེ་དཔྱད་པ་བྱེད་ན་ད་ཁ་ཤས་ཁ་ལས་ན་ད་ལྟ་སྤྱི་ཟླ་3པའི་ཚེས་15 16ད་རྗེས་མའི་བདུན་ཕྲག་དེ་ལ་President election རེད་དོ། འོས་བསྡུ་རེད་དོ། རེད་རེད། ད་པུ་ཊིན་འདྲ་བོ་ཡིན་ན་ཁོ་སྤྱང་པོ་ཡོད་རེད་བ། ད་ཁོ་རྐང་བཙུགས་ནས་election མ་སླེབས་སྔོན་ནས་མི་བསད་ན་ཡང་ཁོ་རང་ལ་གྱོང་མང་ང་རག་རེད་བ། ད་ཧྥ་རན་སི་དང་ཡུ་རོབ་དང་ཨ་རིའི་རྒྱལ་ཁབ་ཚང་མས་ཀྱི་ནུབ་ཕྱོགས་རྒྱལ་ཁབ་ཚང་མས་ལབ་ར། ཁྱོད་ད་ཁྱོད་རང་ལ་ཨེ་འདྲས་འདི་ག་རེ་བྱས་ནས་ཨེ་འདྲས་མི་བསད་ཀྱི་ཡོད་ལབ་ཡ་ཅིག་ཡོད་རེད་བ། ད་ཨེ་འདྲས་བྱུང་དུས་ད་ཁོ་རང་གི་དངོས་གནས་ཁོ་རང་རང་ཁོ་རང་ཧོབ་སྟེ་གྲོངས་ཡིན་སྲིད་ཀྱི་རེད། ད་འདི་སྐད་ཆ་བཞག་ཞུ་ར། ད་ཁོ་རང་གྲོངས་ཚར་ནས་ཨ་ནི་ཡང་རྙོག་དྲ་མང་པོ་བྱུང་སོང་། རེད་རེད། དེ་འདྲ་རེད་འདུག་ད་དེ་ད་ལྟ་གྲོངས་སྟངས་དེ་ད་ཉེ་ཆར་སྐོར་བ། ད་སྔས་མ་ནི་ཁོ་རང་དང་པོ་ནས་ད་ཅིག་གི་ག་ཟེར་དགོས་རེད། རྒྱབ་ལྗོངས་འདྲ་བོ་དེ་2013ལོ་ལ་ཁོ་ཨ་ནི་གཞུང་གི་ད་2013ལོ་ལྟ་བ་ཁོ་ད་ཁ་གཏད་གཅོག་ཡ་ཤུགས་ཆེ་རུ་ཆེ། ཨ་ནི་ ལོ་20སྔོན་རེད་ད། གཞུང་གི་མི་མང་ཁོར་དོ་སྣང་སྤྲད་མཁན་མང་པོ་བྱས། འཛམ་བུ་གླིང་ཕྱི་རྒྱལ་ཁབ་ཀྱི་ཁོར་དོ་སྣང་སྤྲད་ཡ་བྱས་ནས། ཨ་ནི་ད་ར་ཤི་ཡ་སྲིད་གཞུང་ངོས་ནས་ད་འོ་ད་ཁོ་ཅིག་མ་བཟོ་ན་ཏག་ཏག་བསྡད་ས་མ་རེད་དྲན་ནས་ཁོང་ཚོ་ཁོ་ལ་མ་ཉེས་ཁ་གཡོག་བྱས་ནས་ཅིག་ཅིག་ད་ཁོ་གི་ཁྲིམས་འགལ་བྱས་མེད་རྒྱུ་བྱས་ཤག་ཚོང་རྒྱག་ཡ་དང་མི་མང་ཁ་ཤས་མགོ་གཡོག་ཤག་ཟེར་ནས་ཁོ་ལ་བཙོན་ཁང་ནང་ཐེངས་མ་དང་པོ་དེ་2013ལོ། 2011ལོ་ཁྲིད་ཤག 2013ལོ་ལ་ཡང་མགོ་ནས་དེ་ཚོ་ཁྲིད་འདུག་ཨ་ནི་2013གཞུག་ལ་2014ལོ་ ནས་2013་གི་ནས་བཙོན་ཁང་མ་གཏོང་2014་ལོ་ལ་ཁོ་ད་ལྟ་ང་ཚོ་ད་དབྱིན་ཇིའི་ནང་ཟེར་ན་house arrest ཟེར་གི་འདུག་ད་ནང་ལ་སོ་སོ་ཁང་པ་ནང་ལ་མ་གཞི་ཕྱི་ལོགས་གཞན་དག་འགྲོ་ཆོག་གི་མེད་ཟེར། དེ་ཚོ་ལོ་5་ཁོ་རང་དེ་འདྲ་བྱེད་གི་ཡོད་ལ་ར་ཤི་ཡ་གི་དེ་འདྲ་འདྲ་བོ་བཟོ་འདུག་ཤུལ་ཁོ་དེ་ད་ཁོ་རང་བཙན་བྱོལ་བྲོས་འགྲོ་མ་རེད། བྱས་ཙང་ད་དེ་ཚོ་དེ་རེད་ལ། ཨ་ནི་2020་གི་ཕྱི་ཟླ་8་པའི་གི་ཏ་རིག་20། ཕྱི་ལོ་2020་གི་ཕྱི་ཟླ་8་པའི་གི་ཏ་རིག་20་ལ་ད་ཁོ་རང་ཁོ་བཙན་བྱོལ་དུ་བྲོས་མི་འདུག་ཡིན་ནའི་ལས་ཁོ་རང་དེ་སྐབས་སུ་ལ་ར་ཤི་ཡ་གི་ཕྱི་ལོགས་འགྲོ་རོགས། སྲིད་གཞུང་གི་ནང་ནས་ལས་ཀ་བྱེད་མཁན་ཡོང་དུས་ཐུག་འཕྲད་མང་པོ་ཡིན་བཟོ་འདུག་ཁོ་རང་དེ་སྐབས་སུ་སྤྱིར་བཏང་མི་ཡུལ་ལངས་སོང་། ཡིན་ནའི་ལས་ཁོ་སྒུག་རོགས་མ་སོང་། ད་དེ་སྐབས་སུ་ལ་ཁོ་བཟོ་དེ་རེད་ལ། ད་2020་གི་ཕྱི་ཟླ་8་པའི་ཏ་རིག་20་ལ་ཁོ་དུས་སྤྲད་རེད་ལ་རེད། ཁ་ཤས་ཀྱིས་ལབ་ན་ཁོ་གི་མགྲོན་ཁང་དེ་ནང་བསྡད་དེ་ཚང་པ་ཁོ་གི་དུག་ལོག་ནང་ལ་དུག་ཡོད་རེད་ལབ་ཡ་འདྲ་བོ། ཁ་ཤས་ཀྱིས་ལབ་ན་ཁོ་གནམ་ཐང་ནས་ཇ་གཅིག་འཐུང་ནས་དེ་ནང་དུག་བླུགས་རེད། ད་དུག་དེ་ནི་ད་གསང་བའི་ལུགས་ཀྱི་ར་ཤི་ཨུ་རུ་སུ་གསང་བའི་ལུགས་བྱེད་ཀྱི་རོ། ར་ཤི་ཡའི་སྲིད་གཞུང་གི་ད་དེ་རྒྱུ་ལ་ཕུ་ཊིན་ཡོད་རེད་ལ། ད་ཁོ་གསོད་གྲབས་བྱེད་ཤི་གྲབས་བྱེད་དུས་ཙམ་པ་ལ་ར་ཤི་ཡ་གི་ད་ལྟ་སྨན་ཁང་ནང་འཁྱེར་འདུག་སྨན་ཁང་ནང་འཁྱེར་དེ་ར་ཤི་ཡའི་སྲིད་གཞུང་ཁོང་ཚོ་གི་ད་དུག་མི་འདུག་གས་ད་ག་རེ་ཟེར་གས་བྱེད་ཐུབ་ཡ་མི་འདུག་ཟེར་དེ་འདྲ་འདྲ་བོ་ཡོད་ས་རེད། དེ་སྐབས་སུ་ལ་ད་ལྟ་འཇར་མ་ནི་གི་ཁོ་རང་སྐྱེ་དམན་དེ་གི་ཡ་མ་འབྲེལ་བ་བཟོ་འཇར་མ་ནི་ལ་ཁ་ཡ་ཐབས་ཤེས་བཏང་འདུག་ཨ་ནི་འཇར་མ་ནི་ལ་ཁུར་ན་འགྲིག་གི་མ་རེད་ཟེར་ར་ཤི་ཡ་སྨན་ཁང་གི་དེ་འདྲ་ལབ་ཤག་ཡིན་ནའི་ལ་ད་ཆོག་མཆན་རག་ཡོད་མ་རེད། འཇར་མ་ནི་གི་ཅིག་མི་དེ་གལ་ཆེན་པོ་འདྲ་བོ་དང་འཇར་མ་ནི་ཁོ་རང་ཚོ་གཞུང་གི་གནམ་གྲུ་བཏང་ནས་ཨེམ་ཆི་ཁ་ཤས་ཀྱིས་ཧོ་དེ་ཁ་ར་ཤི་ཡ་སླེབས་འདུག་ཁོ་ད། དེ་འདྲ་བྱས་ནས་ཉི་མ་གཉིས་ཙམ་རྗེས་ལ་ཁོ་འཇར་མ་ནི་ཕར་འཁྱེར་ཐུབ་པ་བྱས་རེད། འཇར་མ་ནི་ལ་ཕར་འཁྱེར། འཇར་མ་ནི་ནས་ཕ་གི་ནས་སྨན་བཅོས་བྱས། འཇར་མ་ནི་ནས་སྨན་བཅོས་བྱས་དུས་ཙམ་པ་ལ་ར་ཤི་ཡ་གི་སྲིད་གཞུང་གི་ཁོ་ལ་དུག་སྤྲད་ཡོད་པ་དེ་གསལ་བོ་གསལ་རྐྱང་རེད་ཤག་ཟེར། དཔང་རྟགས་ཆ་ཚང་ཡོད་ཟེར། དཔང་རྟགས་ཆ་ཚང་ཡོད་ཟེར། ར་ཤི་ཡ་ད་ལྟ་འཇར་མ་ནི་གི་ཅན་སི་ལར་ཁོ་ཚོ་འཇར་མ་ནི་གཞུང་ཁོ་ར་ད་ག་རང་ལ་རེད། གསལ་བསྒྲགས་བཟོ་ཕ་གི་ལ་སྨན་བཅོས་བྱས་རེད། དེ་སྨན་བཅོས་བྱས་ཟླ་བ་6་བསྡད་ཀྱི་སྨན་བཅོས་བྱས་ཚར་དུས་ཙམ་པ་ལ་ཨ་ནི་ད་ལྟ་2021་ནང་ལོགས་ལ། དང་པོ་དེ་ར། 2021་ལ་ཁོ་ར་ཤི་ཡ་ཚུར་སླེབས་སོང་། ཁོ་ར་ཤི་ཡ་ཚུར་མ་སླེབས་སྔོན་ལ། འཛམ་བུ་གླིང་མི་མང་པོ་ཞིག་ཁོ་ལ་ད་ར་ཤི་ཡ་ཕར་མ་འགྲོ་ཟེར། ཁྱོད་རང་ཕར་འགྲོ་དགོས་ན་བཙོན་ཁང་ནང་འགྲོ་ཡ་རེད། ཁྱོད་རང་བཙན་བྱོལ་ནང་བསྡད་ན་ལས་ཀ་ཡག་ག་བྱེད་ཐུབ་རེད་ལབ་ཡ་དེ་ཡིན་ཟེར། ཁོ་སེ་ག་སླེབས་སྐོར་ད་སེ་ག་ཡོད་དེ་དགྲ་དེ་ཐུག་ག་འགྲོ་སྐོར་རེད་ད། བྱས་ཙང་ལ་ཁོ་ཨ་ནི། དེ་སྐབས་སུ་ལ་ར་ཤི་ཡ་གི་ད་ལྟ་བཙོན་ཁང་ཡོད་ར། ར་ཤི་ཡ་ཁོང་ཚོ་བཙོན་ཁང་ནང་ལས་ཀ་བྱེད་མཁན་འདུག་ད་བཙོན་ཁང་གི་དེ་གི་ལས་བྱེད་ཟེར་གི་ན་མཐོ་ག་དེ་ཚོ་འདུག་ར་ཤི་ཡ་གཞུང་ཆ་ཚང་གི་ཁོ་ལ་ག་རེ་ལབ་རེད་ཟེར་ན། ཁྱོད་རང་ཚུར་ཡོང་ན། ང་ཚོ་ཁྱོད་རང་ལམ་སང་བཙོན་ཁང་ནང་བདག་གི་ཡིན་ཟེར། དེ་གཞུང་ཁོ་ར་ཁྱབ་བསྒྲགས་བཟོ་འདུག་ད་ཁོང་ཚོ་གི་ལབ་ཡ་ག་རེ་ལབ་གི་ཟེར་ན། ར་ཤི་ཡ་སྲིད་གཞུང་ཁོ་ཚུར་མ་ཡོང་ན་འགྲིག་གི་འདུག་དྲན་གི་ཡོད་རེད། ཁོ་དཔེ་དེ་བཙན་བྱོལ་ནང་བཞག་བཞག་ན་ཡག་ག་འདུག་དྲན་ནས་དེ་བྱས་ནས་ད་ཞེད་སྣང་སྐྱེ་བ་འདྲ་བོ་བཟོ་ནས་ད་ཁྱོད་རང་ཚུར་ཡོང་ན་ང་ཚོ་བཙོན་ཁང་ནང་བདག་གི་ཡིན་ལབ་རེད། ཁོ་ཡོང་ད་ཡོང་ར་ད། ཡིན་ནས་ད་ཁོ་རང་ཡོང་རེད། ཁོ་རང་གི་ག་རེ་ལབ་རེད་ཟེར་ན། ད་བློ་ཁོག་ཞེ་པོ་ཡོད་ད་ཞེད་སྣང་མེད། ང་ར་ཤི་ཡ་རྩ་བ་ཉིད་ནས་སེམས་གཏིང་ནས་ང་ར་ཤི་ཡ་བཞག་མེད། ཚུར་ཡོང་མ་ཡོང་སྐད་ཆ་ཡོད་མ་རེད་ཟེར། ང་སྨན་བཅོས་བྱེད་ག་སླེབས་རེད་ཟེར། ཁོ་ཚུར་སླེབས་ཚར་རེད་ལ་ཁོ་དྲི་བ་དྲིས་ནས་ཁོ་གི་རྡོག་རྡོག་ག་ལབ་གི་འདུག་ཟེར་ན། ཁྱོད་རང་ཉེན་ཁ་འདི་འདྲ་ཆེན་པོ་ཡོད་པ་ཧ་གོ་ན་ཁྱོད་ག་རེ་བྱས་ནས་ཚུར་སླེབས་ཡིན་ཟེར། ད་ལྟ་CNN་གི་དྲི་བ་དྲི་གི་འདུག་ཡིན་དུས་ཉན་ཚར། ཁོ་ཚུར་ད་ག་རང་རེད་སླེབས་པ་གནམ་ཐང་ནས་ཁོ་རང་གཞུང་ཟིན་འགྲོ་གི་འདུག་ཁོ་ག་རེ་ལབ་གི་འདུག་ང་གལ་སྲིད་བཙན་བྱོལ་ནང་ལ་ཡོད་ནས་བསྡད་པ་ཡིན་ན། ར་ཤི་ཡ་གི་སྲིད་འཛིན་ཕུ་ཏིན་ལ་དགོས་ཡ་དེ་ཆགས་འགྲོ་གི་རེད། ཁོ་ལ་དགོས་ཡ་དེ་ངས་དེ་ནམ་ཡང་བྱེད་གི་མ་རེད། དང་པོ་དེ་རེད། གཉིས་པ། ང་རང་གི་མི་མང་དེ་ཚོ་ལ་གཏན་ཉིན་གྲོགས་འདུག་ཟེར། ར་ཤི་ཡ་གཞུང་ཕུ་ཏིན་ལ་ཞེད་དགོས་ཡ་གང་ཡང་ཡོད་མ་རེད། གཏན་ཉིན་གྲོགས་མ་འདུག་ཟེར། ད་ངའི་གི་མི་ཚེ་ནང་ལོགས་ལ། ར་ཤི་ཡ་འདི་ཡག་པོ་ཆགས། ཕུ་ཏིན་མེད་པ་ཞིག་ཕལ་ཆེར་ཆགས་ཐུབ་གི་རེད་དྲན་གི་མི་འདུག་ཟེར། ད་སོ་སོ་རྒྱལ་ཁབ་ཡར་རྒྱས་བཏང་ཡ་རོ། ང་བསད་སྲིད་པ་རེད་ཟེར། ཡིན་ནའི་ལས་ང་བསད་པ་ཡིན་ནའི་ལས་ཁྱོད་རང་ཚོ་གི་ད་དབྱིན་ཇི་ནང་ཟེར་ན་never give up ཟེར། རྩ་བ་ཉིད་ནས་སེམས་ཤུགས་མ་ཆག་ཟེར། ངའི་ཆེད་དུ་ཁྱོད་རང་ཚོ་སྐད་འབོད་རྒྱག་དགོས་མ་རེད་ཟེར། ཁྱོད་རང་ཚོ་ཁྱོད་རང་མ་དགོངས་པའི་ཆེད་དུ་སྐད་འབོད་རྒྱོབ་ཟེར། ཁོ་གི་དེ་ལབ་གི་དང་མཐའ་མ་ལ་ཁོ་གི་ངའི་གི་མི་ཚེ་ནང་ལོགས་ལ། ཕུ་ཊིན་དེ་ཕལ་ཆེར་མེད་པ་ཆགས་ཐུབ་མདོག་ཁ་པོ་མ་རེད་ཟེར། ཁོ་རང་ད་ཁོ་རང་བསད་འགྲོ་སོང་དོགས་པ་ཡོད་ས་རེད་བ། ཡིན་ནའི་ལས་ཕུ་ཊིན་མེད་པའི་ཉིན་མོ་དེ་ལ་ར་ཤི་ཡ་དེ་མ་འདྲ་བ་ཡར་རྒྱས་འགྲོ་གི་ཡོད་པ་ངས་བརྟན་པོ་ལབ་ཐུབ་ཀྱི་ཡོད་ཟེར་བ་དེ་འདྲ་ལབ་གི་འདུག་ད་དེ་འདྲ་ཟེར་ཁོ་རང་ག་རེ་ཟེར་ང་ཚོ་འདི་ཚོ་ཅི་ཞིག་ལྟ་བུ་ནས་དངོས་གནས་དྲང་གནས་གི་ཁོ་རང་ཚུར་སླེབས་པ་དང་བཙོན་ཁང་ནང་ཁྲིད་གི་ཡོད་པ། ར་ཤི་ཡ་གི་ད་བཙོན་ཁང་ནང་ཁྲིད་པ་ནས་བཙོན་ཁང་ནང་ག་རེ་ག་རེ་བྱེད་གི་ཡོད་པ་ཆ་ཚང་འདྲ་བོ་ཅིག་ད་ཧ་གོ་གི་རེད། མི་ཚེ་གང་ཚ་ཕ་གི་སྐྱེལ་ཡོད་རེད་བ་སྲིད་གཞུང་ནང་། ཡིན་ནའི་ལ་ད་དུང་ཉེན་ཁ་དེ་འདྲ་ལ་མ་འཛེམས་ཚུར་སླེབས་ཏེ་དངོས་གནས་དྲང་གནས་ཀྱི་ཅིག་ཅིག་བློ་ཁོག་ཆེན་པོ། ད་ང་ཚོ་འདྲ་བོ་ན་དད་པ་བྱེད་དགོས་ཡ་ཡོད་མེད་བྱེད་དགོས་ཡ་མ་རེད་བ། བྱས་ཙང་ད་སོ་སོ་ངས་གཅིག་ཕྱོགས་གཅིག་གཞན་པ་ད་རྒྱལ་ཞེན་ཆེན་པོ། བྱས་ཙང་། སོ་སོ་ལུང་པ་ལ་ད་སོ་སོ་རེད། ད་ཁོ་རང་བློ་ཁོག་ཆེན་པོ། ང་འོ་དེ་དྲན་ད་ཁྱོད་རང་འོ་དེ་འགྲེལ་བཤད་རྒྱག་རོགས། ད་ཡང་ཁོ་སྐད་གྲགས་ཆགས་དགོས་གཅིག་གཅིག་དེ་རེད་ཤག་ད་ལྟ་གནམ་གྲུ་ནང་ལ་འཛུལ་དགོས་རེད་བ། 2021་ཕྱི་ཟླ་དང་པོ་གནམ་གྲུ་ནང་མ་འཛུལ་སྔོན་ནས་ཁོ་གི་རོགས་པ་དེ་ཡིན་ན་རེད། ཁོ་རང་གི་ཚོགས་པ་དེ་གི་ཆུ་ཚོད་2་ཀྱི་བརྙན་ཐུང་བཟོས་འདུག་བ། ཨ་ལས། པུ་ཏིན་གི་ད་གསང་བའི་གི་ཕོ་བྲང་ལབ་དགོས་རེད་ད། His villa། རེད་རེད་རེད། ད་འོ་དེ་ཁོ་གི་ཁྱེད་རང་ལབ་རྒྱུ་འགྲོ་རེད་ད། ཆབ་སྲིད་ལ་དགའ་ནས་ད་ཆབ་སྲིད་ནང་འཇུག་གོ་མ་རེད་བ། ད་པུ་ཏིན་དང་པུ་ཏིན་གི་ད་ངོ་ཤེས་པ་གྲོགས་པོ་ཚང་མ་འདུག་ད་དངུལ་ཟ་ལྐོག་ཟ་རུལ་སུངས་བྱེད། ད་ཨིན་ཇི་ཚིག་ནང་kleptocracy ལབ་ཡོད་དོ། ད་corruption། ད་འདི་ད་ཁྱོད་ལབ་རྒྱུ་འགྲོ། ཁོ་བློ་ཁོག་ཆེན་པོ་བྱས། ཁོ་གནམ་གྲུ་ནང་འཛུལ་དུས་མ་འཛུལ་སྔོན་ནས་ག་ལབ་དགོས་རེད། བརྙན་ཐུང་དེ་བཟོས། བརྙན་ཐུང་དེ་ནང་ག་ལབ་ཤག་ལབ་ན། ད་ར་ཤི་ཡའི་སྐད་ནང་ལབ་ཀྱི་ཡོད་རེད། ཁྱོད་ཚོ་ལ་ལམ་ཁ་གཡས་གཡོན་ལ་ལམ་ཁ་སྡུག་ཅག་ཨ་ནི་འཕྲོད་བསྟེན་སྨན་ཁང་སྡུག་ཅག་ཡིན་ནའི་ཁྱོད་རང་ཚོ་གི་སྲིད་བློན་དེ་ཚོ་ཕོ་བྲང་ནང་ལ་བསྡད། ཨ་ནི་དེ་ག་ལབ་དགོས་རེད། ཐང་སྟེང་ཡོད། མོ་ཊ་རྫིག་པོ་ཡོད། ད་ཁོ་གིས་དེ་འདྲས་བྱས་ནས་ད་ཁོ་རང་གིས་ལས་ཀ་མང་པོ་བྱས་ཟེར། ད་ལྐོག་ཟ་རུལ་སུངས་ལབ་ནས་ཁ་གཏད་བཅག་པུ་ཏིན་ལ་མ་དགའ་ཡ་ཡོད་རེད་བ། ད་འོ་དེ་བརྙན་ཐུང་དེ་ཕལ་ཆེར་མི་ས་ཡ་100་གིས་བལྟས་ཤག་བྱས་ཙང་ད་ག་རང་རེད། ཁྱོད་དེ་ཟེར་དེ་ར་ངས་ག་དྲན་པ་ཟིན་ཟེར་ན། ཁ་སང་སྔ་མ་ལ་ད་ལྟ་ནིའུ་ཡོག་ཊའིམ་སི་ནང་ཁོ་རང་ཤི་དུས་ཙམ་པ་ལ་གཙང་གཅིག་ནང་ག་རེ་ལབ་ཤག་ཟེར་ན། ཁོ་གི་དང་པོ་འགོ་བཙུགས་ས་འདྲ་བོ་དེ་དབྱིན་ཇིའི་ནང་ཟེར་ན་ anti corruption ཟེར། Anti corruption། ད་ལྐོག་ཟ་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱེད་མཁན་ཟེར་བ། དེ་འདྲ་བྱས་ནས་ཁོ་གི་ད་ལྟ་ར་ཤི་ཡ་ལ་དུས་དེབ་ཅིག་འདུག་དཔལ་འབྱོར་གྱི་དུས་དེབ་འདྲ་བོ་ཟེར། དེ་ནང་ཁོ་གི་གཙང་བྲིས་ནས་ག་རེ་ལབ་ཤག་ཟེར་ན། ར་ཤི་ཡ་སྲིད་འཛིན་གྱི་སྣུམ་ཨོ་ཡལ་ཚོང་བྱས་ནས་ཁོ་རང་དང་ཁོ་རང་གྲོགས་པོ་ཚང་མ་ཕྱུག་པོ་བྱེད་ཀྱི་ཡོད་རེད། ང་ཚོ་མི་མང་དཀྱུས་མ་དེ་ཚོ་ཉར་བསྡད་ཀྱི་ཟེར། ཁོ་དེ་འདྲའི་འདྲ་བོ་བྱས་ནས་ནི་ཡ་སྐད་གྲགས་ཆེན་པོ་ཟེར་གི་ན་འདྲ། གཞུང་གི་དོ་སྣང་སྤྲད་ས་བྱས་ནས་ཁོ་རང་ལ་དཔེ་དེ་རྒྱབ་སྐྱོར་བྱེད་མཁན་ཞེ་པོ་སླེབས། དེ་འདྲའི་འདྲ་བོ་བཟོ་བ་ལ་ཆོག་རྒྱུ་དེ་རེད་འདུག་ཨ་ནི་ཁོ་ད་དེ་ཟེར་རེད་ལ། ཁ་སང་ད་2021ལ་གནམ་ཐང་ནས་ཕར་འགྲོ་ཚར་རེད། ཁོ་དང་པོ་གཞུང་ཁྲི་ཐོག་བྱས་ཡ་དེ་ལོ་གསུམ་དང་ཕྱེད་ཀ་ཙམ་ཁྲི་ཐོག་བྱས་འདུག་དེ་འདྲའི་འདྲ་བོ་བྱས། ཨ་ནི་ཡང་ཉིས་སྟོང་ད་ར་ཤི་ཡ་ནི་རྒྱ་ནག་གཞུང་འདྲ་བོ་རེད། ཁོ་ཚོ་ཏན་ཏན་གལ་མི་འདུག་དེ་ཡིན་དུས་ཙམ་པ་ལ། 2023ཕྱི་ཟླ་8པའི་གི་ཏ་རིག་4གི་ནང་ཏ་རིག་4ལ་ཁོ་བཙོན་ཁང་ནང་ཡོད་བསྡད་པའི་སྐབས་སུ་ལ་ཁོ་གི་འཇིགས་སྐུལ་རིང་ལུགས་པའི་གི་ལས་ཀ་བྱེད་གི་འདུག་ཟེར་ནས་ལོ་19ཁྲི་ཐོག་བྱས་རེད། ད་ཁོ་རང་ཁོ་རང་ལབ་གི་འདུག་ཁོ་བཙོན་ཁང་ནང་ད་འདི་རྒྱག་རོགས། ཁོ་ག་ལབ་གི་ཟེར་ན། ང་ནི་བཙོན་ཁང་ནང་བསྡད་ནས་ཨ་ནི་ལོ་གཉིས་ཙམ་ཞིག་འགྲོ་སོང་ཟེར། ངས་འཇིགས་སྐུལ་རིང་ལུགས་པའི་གི་ལས་ཀ་བྱེད་གི་འདུག་ཟེར། ཁོ་ཚོ་ང་མགོ་ནས་ཁྲི་ཐོག་བྱེད་གི་འདུག་ཟེར། ད་དེ་སོང་དུས་དངོས་གནས་འགྱོད་ཚ་བོ་ར། མི་གཅིག་ཕ་གི་བཙོན་ཁང་ནང་ལ་ལོ་གཉིས་ཙམ་བཞག་བཙོན་ཁང་ནང་བསྡད་ནས་འཇིགས་སྐུལ་རིང་ལུགས་པའི་གི་ལས་ཀ་བྱེད་ཡོང་གི་འདུག་ལབ་ན་ད། ཁྱད་མཚར་བ་རེད། ད་མ་ཉེས་ཁ་གཡོག་དེ་ཡིན་པ་རེད་བ། རེད་རེད་རེད་རེད། དེ་བྱས་ནས་དེ་ནི་ཕྱི་ཟླ་8པའི་གི་ཏ་རིག་4ལ་ད་ཁོ་རང་ལོ་19ཟེར་བས་ད་བཙོན་ཁང་ནང་ལ་ཁྲི་ཐོག་བྱས། ད་དེ་འདྲའི་བཟོ་ད་དེ་ཚོ་ཕུ་ཏིན་ཁོ་རང་ཚོ་གི་ག་རེ་ཟེར་གི། ད་ཁོ་མར་གློད་གྲོལ་བཏང་བ་ཡིན་ན་ཁོ་རང་ལ་དངོས་གནས་དྲང་གནས་ཁ་གཏད་ཆེན་པོ་ཅིག་གཅོག་གི་ཡོད་པ་གསལ་པོ་གསལ་རྐྱང་རེད། ད་གང་ཡིན་ཟེར་ན་ཁོ་2021ལ་འཇར་མ་ནི་ནས་སྨན་བཅོས་བྱས་ཚུར་གི་ཚར་དུས་ཙམ་པ་ལ། རྦད་དེ་ཉི་མ་གཉིས་ཙམ་ཞིག་ར་ཤི་ཡ་གི་ནང་ལ་ངོ་རྒོལ་ཞེ་པོ་བྱས་སོང་། མི་མང་དཀྱུས་མ་དེ་ཚོ་གི། ད་ཁོ་ལ་ད་ཅིག་ག་འདྲས་ལབ་ད། ཁོ་རང་གི་མི་མང་གི་རྒྱབ་སྐྱོར་མང་པོ་ཡོད་ཙང་ཨ་ནི་ཁོ་རང་ལ་བཙོན་ཁང་ནང་ད་ཁོ་རང་ད་བོད་སྐད་ཚིག་ནང་ཨིན་ཇི་སྐད་ཚིག་ནང་ག་འདྲས་ལབ། threat། ད་ཁོ་རང་ད་པུ་ཏིན་ལ་ཏི་གནོད་པ་ཏིས་ད་སྐྱེལ་གི་ཡོད་ས་ད་ཟུག་གི་ཡོད་ས་རེད། 100%། 100%། ད་ཁོ་རང་མེད་པ་ཆགས། ད་ད་ལྟ་ཁོ་རང་བཟའ་ཟླ་ལྷག་ཡོད་རེད་བ། རེད། ད་བཟའ་ཟླ་དེ་ད་ཁོ་རང་ཚབ་བྱས་ནས་ད་བཟའ་ཟླ་གིས་ད་ད་ལྟ་ཉེ་བའི་ཆར་ལ་དེ་འོས་བསྡུ་སྐབས་ལ་ཁོ་རང་ལངས་ཡ་འགྲོ་ཅིག་བྱས། ད་ཅིག་དེ་ཡང་ད་ལྟ་འགྲོ་བསྡད་ཡོད་ས་རེད་ད། ཁོ་རང་བཟའ་ཟླ་བྱས་སྤུ་གུ་གཉིས་འདུག་གཉིས་ཀྱི་བུ་གཅིག་དང་བུ་མོ་གཅིག་ད་ཁ་ཤས་ལབ་ན་ད་ཧོ་དེ་ད་དཀའ་ངལ་ཡོད་ས་རེད། ད་ཁ་ཤས་ཀྱིས་ད་ཁོ་འགྲོ་བྱས་ན་ཁྱོད་རང་ལབ་རྒྱུ་འགྲོ་འགྲེལ་བཤད་ཡག་པོ་རྒྱག་སོང་། ད་ཁོ་ཡིན་ནའི་ཁོ་བཙན་བྱོལ་ནང་ལོགས་ད་ཐུག་སྤྲད། ད་ཁོ་བསད་རོགས་བྱས། ད་འདོད་ཕར་བློ་ཁོག་ཆེན་པོ་བྱས་ནས་ཕར་འགྲོ་གི་འདུག་བ། ད་ཁོ་ཡིན་ཡང་ད་དེ་ཞོར་ལ་ད་ཡང་ཁ་ཤས་ལབ་ན་ཁོ་རྦད་དེ་ཁོ་རང་སྐད་གྲགས་ཆེ་དྲགས། ཁོ་རང་གི་ནུས་པ་ཆེ་དྲགས་ནས་པུ་ཏིན་གྱིས་བསད་ཐུབ་ཀྱི་མ་རེད་བསམ་འདུག་བསམ་གྱི་ཡོད་ས་རེད་ཁ་ཤས་ལབ་ན། ད་དེ་ཡང་ཁྱེད་རང་བསམ་ན་ག་རེ་བསམ་གྱི་འདུག་ཁོ་དངོས་གནས་གྲོངས་རེད་བསམ་གྱི་འདུག་འཕྲོད་བསྟེན་དཀའ་ངལ་འཕྲད་གྲོངས་ཡིན་ན་ཁོ་རང་ཅིག་གི་ད་ཁྲག་ཤེད་ཀྱི་ནད་པ་དེ་ག་རེ་ཁོང་ཚོ་རྐང་བཙུགས་བསད་ཡིན་ན། ད་དེ་ཁྱོད་རང་ལ་ཡ་དེ་ཅི་དེ་མ་ངས་གི་མ་ཟེར་བསམ་ཚུལ་དེ་མ་བཤད་སྔོན་ལ། ཁོ་རང་ཕལ་ཆེར་ར་ཤི་ཡ་གཞུང་གི་ཁོ་རང་བསད་འགྲོ་གི་རེད། ང་ལ་ཅིག་བྱུང་གི་རེད་བསམ་ཡ་དེ་དུ་ཁོ་ཕལ་ཆེར་བསམ་གི་ཡོད་ས་རེད་དྲན་གི་འདུག་ངས་ག་རེ་བྱས་ནས་ལབ་ན། ཁོ་རང་ཚུར་སླེབས་ཚར་དུས་ཙམ་པ་CNNགི་དྲི་བ་དྲིས་ལན་སོང་དང་། ཁྱོད་རང་ཚུར་སླེབས་བཙོན་ཁང་ནང་འཇུས་ཚར་དུས་ལྟ་བ་ཡིན་ན་ལས་དེ་སྔོན་དུ་ཁྱོད་རང་འཇར་མ་ནི་ནས་ཕར་མ་འགྲོ་ཟེར་ར་ཁོ་འགྲོ་ར་བ། བཙན་བྱོལ་ནང་སྡོད་ཟེར་མ་འགྲོ་ཟེར་འགྲོ། ཁོ་ག་རེ་བྱས་ནས་འགྲོ་ཟེར་ར་ཁོ་ག་ལབ་གི་འདུག་ང་བསད་སྲིད་པ་རེད་ཟེར། ང་མེད་པ་ཆགས་སྲིད་པ་རེད་ཟེར། ང་ལ་ག་རེ་ཡིན་ན་བྱེད་སྲིད་པ་རེད་ཟེར། ང་མི་གཅིག་རེད་ཟེར། ང་མི་གཅིག་ཡིན་ནའི་ལས་ང་ལ་ཁྱོད་རང་ཚོ་ང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ངའི་ཆེད་དུ་གལ་བྱེད་དགོས་མ་རེད་ཟེར། ཁྱོད་རང་ཚོ་མ་དགོངས་པའི་ཆེད་དུ་ལས་ཀ་བྱེད་ཤོག་ཟེར། ང་བསད་པ་ཡིན་ན་ལས་ང་ཚོ་གི་སྡུག་ག་བྱེད་མཁན་ལ་ཁ་གཏད་གཅོག་ཡ་དེ་ འགྲོ་བ་མི་ཞིག་ཡིན་པའི་ཆ་ནས་ལེན་གི་རེད། ཁོ་ག་ལབ་གི་འདུག་ཟེར་ན། ང་གལ་སྲིད་བསད་པ་ཡིན་ན་ལས་ཁོ་གི་ཁོ་རང་གི་རོགས་པ་ལ་ཡི་གེ་གཏོང་ས་ཡིན་ན་ག་རེ་ལབ་ཤག་ཟེར་ན། སེམས་ཁྲལ་མ་བྱེད་ཟེར། ང་ལ་སེམས་ཁྲལ་མ་བྱེད་ཟེར། ཁྱོད་རང་ཚོ་སེམས་ཁྲལ་མ་བྱེད་ཟེར། བྱེད་དགོས་ཡ་ཡོད་མ་བྱེད་རོགས་བྱེད་ཟེར། ང་གལ་སྲིད་ཤི་བ་ཡིན་ན། ཨེ་སེ་སི་ནེ་ཊི་བྱས་པ་ཡིན་ན། ང་བསད་པ་ཡིན་ན་སེམས་ཁྲལ་བྱེད་དགོས་ཡ་ཡོད་མ། ཧང་སང་ཡ་ཡོད་མ་རེད་ཟེར། ང་གལ་སྲིད་བསད་པ་ཡིན་ན་ལས། ཁྱོད་རང་ཚོ་ཡིན་ན་རེད། ང་ཡིན་ན་རེད། ང་རང་མི་ཚེ་བདེ་བའི་རིང་གོ་ལོ་མི་དྲང་པོ་བདེན་པ་ཡིན་བཟོ། ཡིན་པ་དེ་ཡིན་པ། མིན་པ་དེ་མིན་པ་བཟོ། ཡག་པོ་བྱས་ནས་བསྡད་ཡོད་སོང་བ་ལ་དེ་གི་སྤོབས་པ་དེ་ང་ཁ་ཡ་ཡོད་རེད། ཁོ་རང་བློ་ཁོག་ཆེན་པོ་དང་ད་དེ་འདྲ་བཤད་གི་འདུག་དེ་ཡིན་དུས་ཙམ་པ་ལ་ཡང་ཁོ་རང་གི་བསམ་བློ་གཏོང་སྟངས་དེ་ཤུགས་ཀྱིས་ནས་དེ་འདྲ་འདྲ་བོ་རེད་ཤག་ཨ་ནི་གཉིས་པ་དེ་ད་ཁོ་རང་ན་ཚ་ན་ནས་གྲོངས་ཡོད་ས་རེད་འདུག་ཁོ་རང་བསད་ཡོད་ས་ཟེར་ན། ད་ངས་ལྟ་ན་ད་ང་ཚོ་ལ་ཕུང་ཐོག་ཏུ་ཡོད་མ་རེད། དེ་ནི་བརྒྱ་ཆ་100་ནས་100་ད་བསད་ཡོད་པ་འདྲ་བོ་བརྟན་པོ་རེད་དྲན་གི་རེད། ར་ཤི་ཡ་གི་གཞུང་གི་སྲིད་གཞུང་གི་འགྲོ་སྟངས་ལྟ་བུ་ཡིན་ན་འདྲ། སྤྱིར་བཏང་གཞུང་ད་ལྟ་ར་ཤི་ཡ་འདྲ་བོ། ནོར་ཐི་ཀོ་རི་ཡ་འདྲ་བོ། རྒྱ་མི་འདྲ་བོ་ཡིན་ན་ཁོང་ཚོ་འགྲོ་སྟངས་གཅིག་པ་རེད་བ། ཁོ་རང་ཚོ་ལ་ངོ་རྒོལ་ཞིག་རེད་རེད་བྱེད་མཁན། ཁ་གཏད་གཅོག་མཁན་ཞིག་ཡ་ཏོག་ཙམ་ཆེན་པོ་ཞིག་སླེབས། དེ་ལ་འཛམ་བུ་གླིང་མི་མང་གི་དོ་སྣང་སྤྲད་ཡ་དང་། དེ་ལ་རྒྱབ་སྐྱོར་བྱེད་མཁན་མི་མང་པོ་རག་གི་རེད། ཁོང་ཚོ་རྩ་མེད་གཏོང་གི་འདུག་དེ་མ་ཚད་ཉེ་ཆར་ལ་ང་གཉིས་ཀྱི་བརྙན་བཟོ་གི་རེད། ད་ལྟ་ར་ཤི་ཡ་གི་ནང་ལོགས་ལ་ཁོ་ལ་ངོ་རྒོལ་བྱེད་མཁན་ད་ལྟ་ར་ཤི་ཡ་གི་དམག་དཔོན་དེ་ པར་གོ་ཞིན། ཁོ་ནོར་འཁྲུལ་ནོར་འཁྲུལ་རེད། ཡང་ཁོ་གི་ཤི་རེད་ལ། དེ་ཁོ་རང་ལ་ར་ཤི་ཡ་གི་སྲིད་འཛིན་པུ་ཏིན་ཁོ་རང་ལ་ངོ་རྒོལ་བྱེད་དེ་ནི་ཚང་མ་ཤི་འགྲོ་ཡ་ཞིག་འདུག་གང་ཞིག་རེད་བ། གསལ་བོ་གསལ་ཆོད་ཞིག་ད་ཁོ་རང་ཚོ་གི་སྲིད་རེད་སོང་ཡིན་ད་བརྒྱ་ཆ་100་རེད། ད་ཧག་མ་ད་ཁོང་ཚོ་ད་བརྙན་ཐུང་དེ་མཇུག་དེ་ན་མ་གཏོགས་ཡིན་ནའི་ད་ལྟ་ཕུང་པོ་དེ་སྐོར་ལ་རྙོག་དྲ་འདུག་ཨ། ཕུང་པོ་འོང་དེ་སྐོར་ལ་ ད་ཕུང་པོ་དེ་ད་ང་ཚོ་ཧ་གོ་ཡ་ལ་ཕུང་པོ་དེ་ཁ་ཆེ་ཤེས་ལ་ན། ཕུང་པོ་དེ་དང་པོ་རྩིས་སྤྲད་མེད་ལ་ཡོད་དོ་ཕ་མ་ལ། ཕ་མ་དེ་རྩིས་མ་སྤྲད་ན་ཨ་ནི་ཁ་ལ་འོ་ལ་ན་ཉི་མ་ཨོ་ས་མ་བིན་ལ་དིན་བསད་སོང་ཨ་རི་གཞུང་གིས། ཨོ་ས་མ་བིན་ལ་དིན་བསད་དུས་ཕུང་པོ་དེ་ཁོང་ཚོས་རྒྱ་མཚོ་ནང་ལ་མར་གཡུགས་སོང་ཨ། རེད་རེད། དེ་འདྲ་ལབ་ད། འོ་ཁོང་ཚོ་ཁ་ད་དེ་གཞུང་གི་ད་སྲིད་ཇུས་ད་ཨ་རི་ལ་ཡིན་ནའི་རེད། ཨུ་རུ་སུ་ཡིན་ནའི་རེད། མི་གཅིག་གྲོངས་དུས་མི་དེ་གྲོངས་དུས་དེ་རོ་ས་ཆ་གཅིག་སྤྲད་ན་ཨ་ནི་གཅིག་ད་ཁ་ལོ་ད་ང་ལབ་སྟངས་ཤིག་མི་འདུག་གནས་མཇལ་ཡ་འགྲོ་ད་མི་གཅིག་སྐད་གྲགས་ཆེན་པོ་གཅིག་དེ་མི་ཚང་མ་འགྲོ་ས་འགྲོ་ཆགས་ཀྱི་འདུག་ཨ། འགྲོ་ས་མང་པོ་ཆགས་ན་ཨ་ནི་དེ་ག་གི་མི་གྲོངས་མཁན་དེ་ལ་དེ་ཁ་ལོ་ནུས་པ་ཆེ་བཟོ་གི་འདུག་ད་ཁ་ཚ་ཡ་ཤེས་མ་ཤེས་ད་ཞུ་ལ་ཕུང་པོ་དེ་ཨ་མ་དེ་ལ་སྤྲད་ཡིན་ས་རེད། རྩིས་སྤྲད་ཡིན་ས་རེད། ལོ་10་ལ་དེ་ཞིག་དུས་ཉི་མ་10་རྗེས་ལ་ད་རྩིས་སྤྲད་ནས་ཨ་ནི་ཁོང་ཚོས་ཧ་གོ་འདུག་ཟ་སྙིང་གི་ས་ཆ་དེ་ལ་ཏིས། མི་གཅིག་གིས་ད་ཨེ་འདྲ་ཁ་ལོ་CPR་བྱེད་རྒྱུ་འདྲ་བོ་དང་། ཨ་ནི་ད་ཁ་ཤས་ཕུང་པོ་སྤྲད་དགོས་ཡའི་རྒྱུ་མཚན། མ་སྤྲད་དགོས་ཡའི་རྒྱུ་མཚན་གཅིག་ག་ལ་ནི་ཁོང་ཚོས་བརྟག་དཔྱད་བྱེད་ཀྱི་རེད་བ། ད་རྡུང་འདུག་ཡ་གཅིག་ཁབ་རྒྱག་འདུག་ཡ་གཅིག་ད་གང་ལྟར་ག་རེ་ཡིན་མིན་ད་ཕུང་པོ་དེ་ཕར་རྩིས་སྤྲད་ཨ་མ་ལ་ད་ཁོ་རང་ཨ་མ་ལ་རག་ད་ཁོང་ཚོས་ད་ད་ལྟ་ཉེ་བའི་ཆར་ལ་ད་ག་འདྲས་ལབ་འོ་ད་མྱ་ངན་གྱི་ད་མེ་མོ་རི་ཡལ་སར་ཝིས་འགྲོ་བསྡད་དོ། རེད་རེད། དེ་རེད། དེ་ཟེར་ར་ལ་ངས་འདི་དྲན་ མི་མང་པོ་འཁོར་ཡ་བྱེད་ར་ད། ཕུང་པོ་ཁོང་ཚོ་སྤྲད་གི་མེད་ཟེར་ལ་དེ་འདྲས་ལབ་སོང་། ཡིན་ནའི་ལས་ཁ་ཤས་ཀྱིས་ལབ་ན། ཨ་མ་དེ་དང་ཁོ་རང་ཚོ་ད་དབྱིན་ཇི་ནང་ཟེར་ན་ཌིལ་ཟེར་ན་དེ་འདྲ་འདྲ་བོ་ཅིག་བཟོ་རེད་ལབ་གི་ད། ལབ་ཀྱི་འདུག་ད། རྩ་བའི་གི་ཅིག་ཅིག་ཕུང་པོ་སྤྲད་ཀྱི་ཡིན་ཟེར་ནས་འདི་འདི་བྱེད་དགོས་ཡོད། མི་སྐད་གྲགས་ཆེན་པོ་འདྲ་བོ་གྲོངས་པ་ཡིན་ན་ཕུང་པོ་གནས་ས་དང་དེ་ཚོ་ཚང་མ་ཅིག་ས་ཆ་ལོགས་ཀ་ཡོད་ས་རེད་བ། ད་ཁོང་ཚོ་ཨ་མ་དེ་ལ་ང་ཚོ་ཕུང་པོ་མ་སྤྲད་འོ། ཡིན་ནའི་ཁྱོད་རང་ད་ཕུ་ནེ་རལ་སར་ཝི་སི་ད་ཕུང་པོ་སྤྲོད་ས་དང་ཕུང་པོ་ཡར་ཁུར་ས་དང་དེ་ཚོ་ད་རྒྱལ་ས་གི་རྦད་དེ་ཁོ་རང་ཤུལ་ལུས་རྦད་དེ་གྲོང་གསེབ་གི་འདྲ་བོ་ཅིག་ལ་བཟོ་དགོས་ཀྱི་ཡོད། ད་མི་མང་པོ་འཁོར་ཡ་མེད་ཡ་ཚོད། ཨ་ལེ། དེ་ཨ་ནི་ཨ་མ་དེ་ངོས་ལེན་བྱས་འདུག་ཨ་ནི་དེ་མ་ཚད་ཀྱི་དེ་ཉིན་མོ་ད་ག་རང་ར་ཤི་ཡ་གི་གཞུང་ཁོ་རང་ག་རེ་ལབ་གི་འདུག་ཟེར་ན་ཁྱབ་བསྒྲགས་བཟོ་ནས། ཆོག་མཆན་མེད་པའི་གི་ཐོག་ནས་མི་མང་པོ་འཛོམས་པ་ཡིན་ན་ང་ཚོ་གི་ཨ་ནི་ཟིན་འགྲོ་གི་ཡིན་ཟེར་ལ་བཀའ་རྒྱ་མང་པོ་ཞེ་པོ་ཞིག་གཏོང་སོང་། ཡ་ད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 ་བཟོ་དེ་འདུག་སེམས་པ་སྐྱོ་ཡ་ཞིག་རེད། དངོས་གནས་མི་ཁོ་འདྲ་བོ་ཅིག་ན་ར་ཤི་ཡ་ཕར་ཞོག་འཛམ་བུ་གླིང་ལ་དགོས་ཡ་གི་མི་དེ་འདྲ་འདྲ་བོ་ཅིག་ད་མི་བློ་ཁོག་ཆེན་པོ་ད། ལུང་པ་རེ་རེ་རེ་ལྟ་དང་ང་ད་ང་ཚོ་བོད་པ་ལ་དེ་འདྲ་འདྲ་བོ་ཡོད་ན་དགོས་ཀྱི་རེད་བ། རེད། དངོས་གནས་རེད་ད། ཨ་ནི་ཅིག་གྲོངས་འགྲོ་དེ་ནི་དངོས་གནས་སོ་སོ་སྲོག་བློས་བཏང་ནས་ད་བྱེད་དགོས་རེད་ད། སོ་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 རྒྱལ་ཁབ་རེད། ཨ་ནི་མཉམ་དུ་ང་ཧོབ་དེ་དྲན་སོང་ད། ད་ལྟ་མྱ་ངན་ལབ་པ་རེད། ཕུ་ནེ་རལ་སར་ཝིས་འགྲོ་དེ་དོ། ཡིན་ནའང་འདི་ནང་ལོགས་ལ་གཞོན་སྐྱེས་མང་པོ་ཡོད་ས་རེད། ད་ཡིན་ནའི་ང་ཚོས་ཧ་གོ་གོ་རེད། ད་ཡུ་ཀེ་རེན་དམག་རྒྱག་ནས་ལོ་ག་ཚོད་འགྲོ་ཡོད། ད་ལོ་2་འགྲོ་ཡོད་ན། རེད། ཡུ་ཀེ་རེན་དམག་རྒྱག་ལོ་དེ་འདྲའི་སོང་ཟིན་འགྲོ། ཡིན་ནའི་2022་འདིར་རྒྱག་ར་བ་22་ལ། དེ་ཚོ་རེད་ལ། ཡུ་ཀེ་རེན་དམག་རྒྱག་ར་ཡང་ཁོ་རང་ལ་དམག་རྒྱག་པའི་སྐབས་སུ་ཡང་ཁོ་གི་ངོ་རྒོལ་ཞིག་བཟོ་འདུག་ཁོ་རང་དེ་སྐབས་སུ་བཙན་ཁང་ནང་ཡོད། ཡིན་ནའི་ལས་རྦད་དེ་ར་ཤི་ཡ་གི་འདིར་ཚོ་ཡུ་ཀེ་རེན་ས་ཟ་ཡ་དེ་འགྲིག་གི་མ་རེད་ཟེར། ཁོ་ཡང་དེ་ལ་ངོ་རྒོལ་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཞིག་རེད་འདུག་ད་དེ་ཚོ་རྒྱུ་མཚན་མང་པོ་ཞིག་བརྟེན་ཁོ་གང་ཅིའི་ཐད་ནས་ཕུ་ཊིན་ལ་ངོ་རྒོལ་བྱེད་ཡ་རྐྱང་རེད་འདུག་ངོ་རྒོལ་བྱེད། ཨ་ནི་དེ་འདྲའི་མང་པོ་ཞིག་བརྟེན་ནས་ད་ཕུ་ཊིན་གྱིས་ཅིག་མེད་པ་བཟོ་ཡིན་གྱི་རེད་བསམ་བསམ་ཅིག་དེ་ཉིད་ད་ལྟ་འོ་ད་ང་ཚོ་ད་ལྟ་ཉིད་ཀྱི་སྐོར་ལོ་ཆུང་ཆུང་འདུག་ལོ་47། ལོ་47། རེད། ལོ་47་ལ་ད་ཏག་ཏག་འགྲོ་རེད། ནང་གི་ཨ་ཕ་འགྲོ་རོ། ད་ཡིན་ནའི་ད་ལྟ་ཡ་རེད་དེ་ཁ་ལོ་རེད། བཟའ་ཟླ་འདི་ད་ཡར་ལངས་ཡ་རེད། ད་ཁོ་རང་ཚབ་བྱས་ནས། ད་དེ་རྗེས་མ་བདུན་ཕྲག་དེ་ལ་ད་འོས་བསྡུ་ཡོད་རེད། ད་ཁོང་ཚོ་ག་འདྲས་བྱུང་གི་ཡོད་དེ། ད་ད་ཇར་མ་ནི་ཡས་དྲན་སོང་། འོ་རེད་རེད། ད་ཡིན་ནའི་མོ་ད་ཁ་མ་ད། མོ་གི་ད་ཅི་ལས་ཀ་བྱེད་གི་ཅི་རེད། ག་ཡིན་ཟེར་ན་མོ་གི་གཏམ་བཤད་ནང་ལབ་གི་འདུག་ངའི་གི་ཁྱོ་ག་གི་རེ་བ་དང་དེ་ཚོ་མ་ཟེར་ན་མུ་མཐུད་ནས་སྐྱོད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཁོ་རང་ལབ་གི་འདུག་བྱས་ཙང་བྱས་ཙང་། ད་རེད། ད་ཡིན་ནའི་བརྒྱ་བཤད་ན་སྟོང་བཤད་ན་ཁྱེད་རང་ལབ་རྒྱུ་འདྲ་བོ་རེད། ད་མི་སྣ་རྦད་མ་འདྲ་ཅིག་ཡོད་ར། བློ་ཁོག་ཆེན་པོ་བྱས། སོ་སོ་སྲོག་བློས་བཏང་ནས་སོ་སོ་རྒྱལ་ཁབ་སོ་སོ་གི་ད་མི་རིགས་ལ་ནས་འགྲིག་གོ་ར། རེད། ཁོ་རང་འདྲ་བོ་ཡིན་ན་ད་སད་གི་ཡོད་བ་དེ་འདྲའི་ཚང་མ་ཧ་གོ་གི་འདུག་དེ་སོ་སོ་མི་རིགས་དང་དེ་འདྲའི་གི་ཆེད་དུ་སོ་སོ་གི་སྲོག་དེ་བློས་གཏོང་བ་རེད་བ། ད་དེ་གཅིག་དེ་ལབ་སོང་། ད་ལ་དེ་མཐའ་མ་དེ་ཁོ་རང་ཁྱོད་ལབ་རྒྱུ་དེ་ཁོ་རང་ཕ་ད་ལུང་པ་ཕྱི་ལོགས་འཇར་མ་ནི་ནས་ར་ཤི་ཡ་སླེབས་དུས་དངོས་གནས་བློ་ཁོག་ཆེན་པོ་རེད། ད་ཁྱོད་རང་འགྲེལ་བཤད་མང་པོ་རྒྱག་ཡིན་པ། ད་ཤེས་ཡིན་པ་ཡིན། ད་100%ཧ་གོ་གོ་རེད། ད་དེ་ག་གི་ད་ཁོ་རང་གི་ད་པུ་ཏིན་གི་ནང་ལོགས་ལ་ལས་ཀ་གཞུང་གི་ལས་ཀ་བྱེད་མཁན་ཡོད་རེད་ཁ་ཤས། ད་གསང་བ་ལས་ཁུངས་ཡིན་ན་གཞུང་འབྲེལ་ལས་ཁུངས། ཁོ་ལ་དེ་རི་སི་པེག་ལབ་པ་རེད། ད་ཁོ་ལ་གུས་ཞབས་འདྲ་ཞིག་སླེབས་འདུག་ད་སོ་སོ་དགྲ་ཡིན་ནའི་ད་ཕར་ཚུར་ད་ཅིག་གུས་བརྩི་འདྲ་ཞིག་སླེབས་རོགས། 100% དེ་སླེབས་ཡོད་ས་རེད་ད། དངོས་གནས་བསམ་བློ་སེམས་འགུལ་ཐེབས་ཡ་འདྲ་ཞིག་ཡོད་རོགས། བསམ་བློ་དྲང་མོ་དྲང་རྐྱང་གཏོང་བ་ཡིན་ན་ཁོ་འདྲ་བོ་མི་ཞིག་ལ་དངོས་གནས་དད་པ་བྱེད་དགོས་ཡིད་སྨོན་བྱེད་དགོས་དེ་འདྲ་རེད་བ། དཔེ་དེ་དངོས་གནས་དྲང་གནས་དེ་འདྲའི་ཆེད་དུ་ཁོ་རང་ཟིན་གི་ཡོད་བ་ཧ་གོ་རེད། ར་ཤི་ཡ་གཞུང་ཁོ་རང་ཁྱོད་རང་ཚིག་སླེབས་པ་ཡིན་ན་ང་ཚོ་ཟིན་འགྲོ་གི་འདུག་ཆ་ཚང་ལ་རེད། དེ་ཚོ་ལ་མ་འཛེམས་ནས་སོ་སོ་ལུང་པ་དང་དེ་ཚོ་གི་ཆེད་དུ། ལུང་པ་དེ་ཁ་ཤུགས་ནོར་རྒྱུ་ཞིག་འགྲོ་གི་འདུག་ཁ་ཤུགས་ཡག་ག་ཞིག་ཚིག་བཟོ་དགོས་ཟེར་ནས་སོ་སོ་བློས་གཏོང་ཚིག་སླེབས་པ་རེད་བ། རེད། ད་ཁྱོད་རང་ལབ་རྒྱུ་འདྲ་བོ་རེད། ད་ག་ལེ་ག་ལེ་ད་ང་ཚོ་འཛམ་བུ་གླིང་ད་རྒྱལ་ཁབ་ཡིན་ནའི་རེད། ལུང་པ་ག་བ་ཡིན་ནའི་དེ་ང་ཚོ་བོད་པ་ཡིན་ནའི་རེད། ད་ཅིག་དབང་སྒྱུར་བ་ལ་ཡོད་རེད། ད་དེ་འདྲའི་མི་རིགས་མི་སྣ་དེ་འདྲའི་གང་མང་མང་ཅིག་ཡོང་ཐུབ་ན་དཔེ་ཡག་པོ་རེད་བ། ད་ཁོང་ཚོ་དེ་ཅིག་ཁོ་ཐོག་རེད། ད་ཁོ་རང་ཐོག་ལ་ང་ཚོ་གི་ད་རྒྱབ་སྐྱོར་གྱི་རྣམ་པ་ཡིན་ན་རེད། ཁོ་རང་གི་འགྲེལ་བརྗོད་འདྲ་བོ་ཅིག་བྱས་བྱས་ནི་ཕན་ཐོགས་ཡ་རེ་བ་ཡོད་རེད་བ། རེད། ད་ག་རང་རེད། ཨ་ནི་ཡང་ཅིག་རྣམ་པ་ཚོར་དེ་སྐོར་ལ་མང་བ་ཤེས་འདོད་དུ་དེ་འདྲ་ཡིན་ན་མཆན་བརྒྱབ་པ་ཡིན་ན་ང་གཉིས་འོག་ལ་ཡིག་ཐོག་ནས་བྲི་ཡ་འདྲ་བོ་དང་རེད། ཡང་དེ་འདྲའི་ཕར་ཚུར་བཟོ་དགོས་ར། རེད། ཨ་ནི་ང་ཚོ་ད་དགའ་རྟགས་སྐྱོན་རོགས་བྱས། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་གི། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ལགས་སོ།